གོ་ཐུབ་གི། དེ་ར་ཡང་དེའི་ང་ཚོ་གླེན་པ་ཟིག་བཞག་ན། ཡིག་ཐོག་ནས་གླེན་པ་ཟིག་བཞག་དུས་ད་སོ་དེ་ལ་མི་གོ་གི། དེ་འདྲ་ཟིག་གི་འདི་གླེན་པ་གཉིས་ཀ་ཨ་ཆུ་ད་ངག་ཐོག་ག་བླངས་ན་སྐད་ཆ་བཤད་དུས་ད་སོ་གཉིས་ཀའི་སྒྲ་འབྱིན་སྟངས་ད་ཚང་མ་གཅིག་ན་འདྲ་བོ་རེད། གཟུགས་ད་ཚང་མ་གཅིག་རེད། ཡིན་རུང་ར་འདི་ཡང་ཅིག་གོ་བ་ན་འདྲ་གཉིས་ཡོད་ནོ། དེ་འདྲ་ཟིག་གི་འདིའི་བར་འདི་ནས་ཡང་ང་ཚོ་ཅིག་ཤོར་གི་ཨེ་ཡོད་གི་ཟེར། ད་དཔེར་ན་ངས་སེམས་གཙང་མ་ཡིན་ན་ཅན་པོ་དང་མ་བཅོས་པ་ཡིན་ན་ཅན་པོ་དང་མྱི་ཨ་ཙ་ཅན་པོ་དེ་དེའི་གླེན་པ་དེ་བཤད་དགོས་དུས་ད་སོ་ངས་གང་གི་འབྲི་དགོས་ནི་རེད། ཐ་སྙད་གང་བཀོལ་དགོས་ནི་རེད། ད་དཔེར་ན་འདི་ཅན་མི་འདུག་མཚམས་དང་མཚམས་སུ་བཀོལ་རྒྱུ་མི་རྙེད་པ་ལྟ་བུ། དེ་ནས་གཅིག་དཔེར་ན་ཡང་ཁ་སྐད་ཀྱི་ནང་ནས་ད་གི་གླེན་པ་གི་ལྡོག་ཟླ་ལས་རྒྱལ་མོ་ཟེར་གྱི་ཟེར་གི། རྒྱལ་མོ་ཟེར་གོ་ནོ་འདི་ད་འདི་ཡིག་ཐོག་ཆི་ཡིན་འབྲི་དགོས་ནོ་ར་མི་ཤེས་གི། དེར་རྒྱལ་མོ་ཟེར་གོ་ནོ་འདི་ཆི་ཟེར་གྱི་ཟེར་གི། ད་ཁ་སྐད་ཀྱི་ནང་ནས་བཤད་དུས་ད་སོ་དཔའ་རྒྱལ་གཉིས་ཀ་འཛོམས་ཟེར་ནོ་ཟེར། དཔའ་བོ་གི་ཐོག་ད་ཅིག་རྒྱལ་དུས་ད་སོ་ད་ཞེ་གི་མྱི་རྩ་ངར་བ་ད་ཅན་པོ་སྤྱང་གྲུང་འཛོམས་པོ་ཅན་པོ་དེ་མཚོན་བྱེད་གི་དེ་མོ་ཟིག་རེད། དེ་ར། དེ་ཡང་ཡིག་ཐོག་ནང་ནས་དེ་ངི་ཡིག་ཐོག་ནས་ད། དཔའ་སྤྱང་ཀི་གཉིས་ཀ་འཛོམས་ད་ཡོད་ཚེ་དེ་ཡིག་བྲིས་ན་ཙི་གེ་ཟིག་ཡང་ཅིག་འོས་འཚམ་མིན་ནས་ཡང་དེ་ནས་བ་ནི་ཅིག་ཤོར་སོང་ན་འདྲ་དེ་མོ་ཟིག་རེད། དེ་འཇག་ན་ང་ཚོས་ཆི་ཟེར་གོ་ནི་རེད། ད་དེང་སང་བརྩམས་སྒྲུང་འདྲ་དུམ་འབྲི་དུས་ད་སོ་ཡུལ་སྐད་དུ་ཁོ་ཟེར་ན་ད་ཅིག་ཐུན་མོང་གི་ཅིག་ཚ་གི་འཇོག་འདིའི་ནང་བུད་སོང་ན་བར་བར་ཡང་ང་ཚོས་ཅིག་རང་གི་མྱི་རང་གི་དྲན་པ་ཟེར་ན། ང་ཚོའི་ལྟག་རྒྱབ་ཀྱི་ཅིག་རིག་གནས་ཀྱི་རྒྱབ་དཔུང་ཆེན་པོ་དེ་ཅིག་གཏོར་བཞག་ནི་ན་འདྲ། དེ་དང་རྒྱང་དུ་གྱེས་སོང་ནི་ན་འདྲ་བ་དེ་མོ་གི་ཚོར་བ་ར་ཡོང་གི། དེ་བཞག་ན་ད་དེང་སང་ང་ལྟ་བུ་ཟིག་ལ་མཚོན་ན། ད་རྩོམ་འབྲི་ས་གི་ཁོར་ཡུག་ཟེར་ན་རྩོམ་འབྲི་དུས་ད་སོ་འཚོ་བའི་ནང་ན་མེད་མི་རུང་བ། ད་རྟག་ཏུ་ཡོད་མེད་མི་རུང་བ་ཟེར་ན་ར་ཅིག་མི་འགྲིག་གི། ད་རྟག་ཏུ་ཡོད་ནི་ཟིག་ག་ཆི་ཟེར་རྒྱུ་ཟིག་གི། དཔེར་ན་ཁོ་ཧྥེ་ལྟ་བུ། ཆང་རག་ལྟ་བུ། རོལ་མོ་ལྟ་བུ། གློག་བརྙན་ལྟ་བུ། ཚན་རྩལ་ལྟ་བུ། ཡུལ་སྐོར་ལྟ་བུ། ད་གྲོགས་པོ་གི་འདུ་འཛོམས་ལྟ་བུ་འདི་མོ་གི་མང་ང་མང་ང་ཟིག་ཡོད་གི། ཡོད་ན་ཡང་ཆི་ཟེར་རྒྱུ་ཟིག་ང་ཚོའི་ཡུལ་སྐད་གི་དྲན་པ་དང་། ཡང་ན་ངག་ཐོག་གི་སྨྲ་བ་འདི་མེད་གི། འདི་མེད་སོང་ད་ཆི་ཟེར་རྒྱུ་ཟིག་གི། ད་ཅིག་དེའི་བར་ཟེར་ན་རིག་གནས་ཀྱི་རྒྱུན་ཟིག་ཆད་འགྲོ་ན། ད་ཅིག་ང་ཚོའི་ནང་སེམས་དུ་མཚམས་མཚམས་སུ་ཆི་ཟེར་རྒྱུ་ཟིག་གི། སྟོང་བ་ལས་ཡིན་ན་རང་གི་ཕ་ཡུལ་དང་དེ་ལ་ཅིག་ཁ་ཐག་ཆད་སོང་ཡང་ཡུལ་གང་ང་འགྱོ་གོ་ནས་མི་ཤེས་ནས་དེ་མོ་གི་ཚོར་བ་ཟིག་ཡོད་གི། འོ་དེ་འདྲ་ཟིག་གི་འདི་ཅན་པོ་འདི་ཆི་ཟེར་རྒྱུ་ཟིག་གི། ད་རྩོམ་འབྲི་ནི་ཙམ་མཚོན་རྒྱུ་ཟིག་གི་མི་ཚེ་གི་ནང་གི། ད་མི་ཚེ་གི་ནང་གི་ཅིག་དཀའ་ཁག་ན་འདྲ། ད་ཅིག་འགལ་རྐྱེན་བར་ཆད་ཟེར་ན་ཁོ་ན་དེ་མོ་གི་ལོ་རྒྱུས་དེ་མོ་ཟིག་རེད། དེ་འདྲ་ཟིག་གི་གང་ལྟར་ད། དེ་འདྲ་ཟིག་གི་གང་ལྟར་ད། རྩོམ་འབྲི་ནི་ཙམ་མཚོན་དུས་ད་སོ་མི་ཚེ་གི་ནང་ན་འདི་མོ་གི་འགོག་རྐྱེན་འདྲ་བཀག་རྒྱ་བར་ཆད་མང་བ་ཟིག་ཡོད་ནོ། དེ་ད་ཚང་མ་གི་ཤེས་རྒྱུ་ཧ་ཅང་གི་གལ་ཆེན་རེད་སྙམ་གི། གལ་སྲིད་དེ་ཅན་པོ་དེ་དེ་བཀག་རྒྱ་དང་འགལ་རྐྱེན་བར་ཆད་འདི་མོ་མང་ང་ཡོད་ནོ་འདི་མི་ཤེས་ཡ་ན་འདི་ཅན་པོ་ཧར་ཟིག་ག་གཡུག་བཏང་ན། རྩོམ་འབྲི་རྒྱུ་འདི་ཅིག་དཔེ་ཆ་ལྟ་རྒྱུ་ཙམ་དང་ཅིག་དེ་མིན་ནས་ཅིག་ལག་རྩལ་སྦྱོང་དགོས་ནོ་ལྟ་བུ་ཅིག་རྩོམ་འབྲི་རྒྱུ་གི་ཐབས་རྩལ་དང་ཡང་ན་གཞུང་ལུགས་ཟེར་མཁན་དང་ནི་ཅིག་ནས་ན། ད་ཡང་ཅིག་ཨ་རག་མ་འཐུང་བ་ན་ཡང་ཅིག་ལྷོད་ལྷོད་ཡོད་དྲ་ད། ཡང་ན་ཁྱོད་ཉི་མ་མང་པོ་ལྷོད་ལྷོད་ཡོད་དྲ་རྒྱག་ན་ཡིན་ན་ཡང་ཕྱིར་ར་མཚམས་མཚམས་མ་ཨ་རག་རེ་སོང་འཐུང་། འོ་དེ་ཡི་སྟེང་ན། འཚོ་བ་གི་རྣམ་པ་དེ་ཡང་འགྱུར་བ་ཅིག་རེ་བཏང་ན། ཡང་སྙན་ངག་གི་ཚོར་བ་དེ་ཕྱིར་ར་བྱུང་ནས། འོ་ད་དེ་མོ་ཡིན་ནི་འདྲ་ཟིག་རེད། འོ་དེ་ནས་འདི་གྲོགས་པོ་སྒྲོན་པོ་ལགས་ཀྱིས་དྲི་བ་ཟིག་བཏོན་ནོ་གི། ཁྱེད་ཀྱིས་གོང་ནས་ཀྱང་ཟུར་ཙམ་གླེང་ཟིན་པ་ལྟར་ངག་ཐོག་གི་སྐད་ཆའི་རྒྱུན་དང་ཁ་ཐག་ཇེ་རིང་ནས་ཇེ་རིང་དུ་གནས་སྐབས་ཀྱི་སེམས་ཁྲལ་དང་སྐྱོ་ཡུས་ཙམ་གླེང་བྱུང་། འདིར་དྲི་བར་བྱ་བའི་གནས་ནི། བོད་ཀྱི་རྩོམ་པ་པོ་ཞིག་ལ་མཚོན་ན་བོད་ཀྱི་རྩོམ་རིག་གི་སྐད་ཆའི་ཁོངས་ཆེར་སྐྱེད་དང་སྣ་མང་ཕུན་ཚོགས་ཅན་དུ་གཏོང་བའི་ཐབས་ལམ་ག་ཙམ་ཡོད། དྲི་བ་དེ་ལྟར་རེད། དེས་ན་ངས་ལྟ་རྒྱུ་ཟིག་གི། ད་ཁྱོད་རྩོམ་རིག་ཟེར་བཞག་དུས་ད་འདིའི་ལྷག་པ་བརྩམས་སྒྲུང་དང་སྙན་ངག་འདི་གཙོ་བོ་ཡིན་ནི། ད་རྩོམ་ནི་འདི་ཅན་པོ་བྱ་དགོས་ནི་རེད་གོ། དེ་འཇོག་རྒྱུ་ཟིག་གི། དེ་ཐབས་ལམ་ཡོད་རྒྱུ་ཡོད་རྒྱུ་རེད། ད་ར་ཐབས་ལམ་དེ་ཆི་ཟེར་རྒྱུ་ཟིག་གི་མྱི་གཅིག་གི་བེད་སྤྱད་དྲ་ན། དེ་ནས་ད་གཞན་པ་གི་བེད་མ་སྤྱད་དེ་བཞག་ན་དེ་ཐབས་ལམ་དེ་ཐབས་ལམ་གི་ཕལ་ཆེར་ལོག་མི་ཐུབ་གི་བསམ་གི་ཡོད། གལ་སྲིད་ཐབས་ལམ་དེ་མྱི་གཅིག་གི་བེད་སྤྱད་ནི་ར་ཡང་གཞན་པ་དག་གི་ཡང་བེད་སྤྱད། འོ་དེ་ནས་ད་མང་ང་གི་ཅིག་མིག་ལྟོས་བྱེད་ས་གི་ལོག་སོང་གོམས་སྲོལ་ཟིག་གི་ལོག་སོང་ན་ཐབས་ལམ་དེ་ཚོ་ཡང་བེད་སྤྱོད་བྱེད་ཐུབ་རྒྱུ་རེད་སྙམ་གི་ཡོད། གཅིག་ནས་ཆི་ཟེར་རྒྱུ་ཟིག་གི་ཨ་ཆོའི་དེང་སང་གི་འདི་ཚན་རྩལ་གི་ཐ་སྙད་མང་པོ། དེ་གི་སྤྱི་ཡོངས་གི་འདི་རིག་གནས་གི་བརྡ་ཆད་མང་པོ་འདི་ཅན་པོ་འདི་བོད་ཡིག་གི་བསྒྱུར་ཐུབ་དགོས། དེ་འདྲ་ན་ཨ་ཆོ་འདི་བཤད་དུས་ད་ཚོ་ཚང་མ་ཅིག་གཏིང་ཟབ་མོ་ཟིག་ད་ར་ཅིག་ གོ་བ་དཀའ་མོ་ཏག་ཏག་གི་ཐོག་ནས་བརྡ་ཆད་མང་ང་གསར་བཟོ་བྱེད་དགོས་ནི་མ་རེད། ཆི་ཟེར་རྒྱུ་ཟིག་གི་དཔེར་ན་སླ་མོ་ཟིག་ན་ཨ་ཆོ་དེང་སང་གི་གོན་རྒྱུ་གོན་མྱོང་བ་དེ་དཔེར་ན་ཡིན་ན་བ་གི་ཟུར་ནས་ལྭ་ཡིན་ན། དེ་ཁུར་བ་རིགས་ད་མང་ང་ཟིག་ཡོད་གི། ད་དཔེར་ན་གོང་བ་མཐོན་པོ་ཅན། གོང་བ་མེད་པ། ཕུ་རུང་མེད་པ། ད་ཅིག་ཡང་དེའི་རིགས་ཁུར་བ་ན་དེ་རིགས་བཀར་བ་ཟིག་ནི་རེད། ད་ཚང་མ་བོད་སྐད་གི་ནང་ན་ཨེ་ཡོད་གི། ད་དཔེར་ན་སྒྲུང་ཟིག་གི་ནང་ན་བུད་མེད་ཟིག་གི་དེ་མོ་གི་ཡང་བལ་ལྭ་ཟིག་གོན་ནོ་ཡིན་ན་དེའི་ཁ་དོག་ད་ར་དེའི་རྣམ་པ་ད་ར་དེའི་རྒྱུ་ཆ་ད་ར་དེ་ཚང་མ་བོད་ཡིག་གི་ཐོག་ནས་འབྲི་ཨེ་ཐུབ་གི། འོ་དེ་ཅན་པོའི་ཐོག་ནས་ད་འདང་རྒྱག་རྒྱུ་ཟིག་གི། བོད་གི་དེང་སང་རྩོམ་འབྲི་ནི་ཅན་པོ་དེ། ཁྱོད་རྩོམ་འབྲི་རྒྱུའི་འགན་ཁུར་ཙམ་མ་ཟད་ཁྱོའི་སྐད་ཆ་གི་ཁྱབ་རྒྱ་འདི་ཇེ་ཆེར་གཏོང་རྒྱུ་འདིའི་འགན་ཁུར་ཡོད་ནོ་དེ་ཞིག་གི་ཤེས་ཐུབ་གི་ཟེར་གྱི་རེད། འོ་དེ་མིན་ནས་ད་རུང་ཐབས་ལམ་གཞན་པ་ཟིག་ཆི་ཟིག་རེད། ཐམ་ངི་ཆོའི་ཨ་ཆོའི་ངག་ཐོག་ན་ཡོད་ནི་རེད་གོ་ནོ་ཅན་མོ་འདི། ཙི་གེ་ཟིག་སྤོབས་པ་ཆེན་མོ་གི་ངང་ནས། ད་བརྩམས་སྒྲུང་ད་འདི་ནང་ང་བཀོད་ཡིན་ན། ལྷག་པར་དུ་མི་སྣ་གི་ཁ་བརྡ་ད་དེ་ནང་ང་བཀོད། ད་དཔེར་ན་ཨ་ཆོས་བརྩམས་སྒྲུང་འབྲི་གོ་དུས་ཐ་སོ་མི་སྣ་གི་ཁ་བརྡ་དང་། དེ་ནས་དེའི་རྩོམ་པ་པོ་རང་གི་ཞིབ་འབྲི་ཡེད་གོ་ནོ་དེ་གཉིས་ཀ་ཁ་ཁ་རེད་ཡ། དེ་ཡེད་གོ་དུས་ཐ་སོ་གལ་སྲིད་ཁྱོས་འབྲི་མ་ཐུབ་ན་ར་མི་སྣ་གི་ཁ་བརྡ་ནང་ང་བཀོད། མི་སྣ་གི་ཁ་བརྡ་ནང་ང་བཀོད་ན་ལྷག་པར་དུ་ཅིག་སྐད་ཆ་དག་གསོན་ཉམས་ལྡན་ནི་མི་ཚད། དེའི་ཅིག་སྐད་ཆ་བཤད་གོ་ནི་སྣང་བརྙན་དུ་ཅིག་ཡང་ད་ཕུན་སུམ་ཚོགས་པ་གཏོང་རྒྱུ་དེ་ཕན་ཆེན་པོ་ཐོགས་པ་སྙམ་གི། དེ་ནས་ཆི་ཟིག་ཟེར་རྒྱུ་ཟིག་གི། བོད་དུ་རང་གི་སྔོན་བྱོན་མཁས་པ་གི་བརྩམས་ཆོས་ནང་ན་ཡོད་ནོ། ད་སྐད་ཆ་མང་པོ། ལྷག་པར་དེའི་ནང་ན་ད་འཇུ་དཀར་ཟིག་གི་འདི་བསྟན་བཅོས་སྤྱི་སྐད་དེ་མྱིང་ཟིག་བཏགས། བསྟན་བཅོས་སྤྱི་སྐད་ཡིན་དང་མ་ཡིན་པ་ཅི་རིགས་གི་ད་སྐད་ཆ་དེ་ཅན་པོ་དེ། བསྐྱར་དུ་ཨ་ཆོས་བཀོལ་རྒྱུ། བཀོལ་ནི་མི་ཚད་ད་དེ་ཅན་པོ་དེ་མང་ང་ཁྱབ་གི་བཅུག་གི་ན། ཡང་ན་ཧ་མི་གོ་ས་འདྲ་དེ་ཡོད་ན་འགྲེལ་རྒྱབ་དེ་དེ་ཡིན་འཇོག་རྒྱུ་འདི་ཡང་ཐབས་ལམ་ཟིག་ག་ཨ་ཙ་ཁ་རི་ཟིག་རེད་བསམ་གི། དེ་འཇོག་རྒྱུ་ཟིག་གི་ངས་ད་སེམས་མ་ཤར་ནི་ཟིག་ཐབས་ལམ་འདི་མོ་ཟིག་གི་གསུམ་ཡོད་གི་ཟེར་རྒྱུ་དེ་ཡིན། བཀའ་དྲིན་ཆེ། སྙན་ངག་ཐན་ཐུན་རེ་བྲིས་ཀྱང་ན་ཚོད་ཀྱིས་བཅོམ་འགྲོ་བ་ལྟ་བུའི་ཚོར་བ་འདུག་རྒན་ལགས་ཀྱིས་སྙན་ངག་འབྲི་བའི་གོ་རིམ་ཁྲོད་ན་ཚོད་ཀྱིས་སྙན་ངག་གི་ལས་ཀ་ལ་བར་ཆད་ཐེབས་མྱོང་ངམ། མྱོང་ན་སླར་ཇི་ལྟར་ལམ་ལ་འབུད་དགོས་སམ་ཟེར། འདི་དྲ་གྲོགས་དར་ཞིང་འོད་དཀར་ཟེར་རྒྱུའི་དྲི་བ་ཟིག་བཏོན་ནོ་གི། ད་དེ་རང་ངེས་པ་མེད་གི། སྙན་ངག་འབྲི་དུས་ལ་ལ་ཟིག་གི་ཅིག་ལོ་ཆུང་དུས། གཞོན་ནུ་ཡིན་དུས་འབྲི་དགོས་གི་ཟིག་ལ་ལ་ཟིག་གི་ཅིག་ཉམས་མྱོང་གི། ད་རྒན་པོ་གི་ཉམས་མྱོང་གི་རྒན་པོ་གི་ལོག་གི། མི་ཚེ་གི་ཉམས་མྱོང་གི་རྒན་པོ་གི་ལོག་གི་ནི་ད། ལོ་ཡར་མཐོན་པོ་རྒྱབ་དུས་འབྲི་དགོས་གི་ཟེར་གོ་གི། ད་དེ་ཕལ་ཆེར་ངེས་པ་མེད་གི་བསམ་གི། མྱི་ཡང་སོ་སོ་འདྲ་རྒྱུ་མ་རེད། འདིར་ང་རང་ཉིད་ལ་མཚོན་ན་སྙན་ངག་འབྲི་རྒྱུའི་ལམ་ཁ་འདི་ལ་བར་ཆད་འདྲ་དེ་འདྲ་ཐེབས་མ་མྱོང་། ཡིན་ཡང་སྒྲུང་འབྲི་རྒྱུ་འདི་ལ་བར་ཆད་ཆེན་པོ་ཐེབས་མྱོང་། དེ་ནས་དྲ་གྲོགས་ལྗང་གཞོན་ཟེར་རྒྱུ་ཟིག་གི། ད་ལྟའི་བོད་ཀྱི་སྙན་ངག་སྦྱོང་སྟངས་ལ་དགོངས་ཚུལ་གང་འདྲ་ཡོད་ཟེར། བོད་ཀྱི་དེང་སང་གི་སྙན་ངག་སྦྱོང་སྟངས་ཟེར་ན་ད་འདི་འཁྲུག་ཆ་དོད་པོའི་སྙན་ངག་འབྲི་གོ་ནོ་འདི་ངས་ཅིག་ཉམས་དགའ་བའི་དུས་སུ་བརྩིས་ཡོད། དེའི་རྒྱུ་མཚན་ཆི་ཟིག་ག་ཟེར་རྒྱུ་ཟིག་གི། ང་ཚོ་ད་རུང་འདི་དེང་སང་གི་ཚོང་ལས་དཔལ་འབྱོར་དང་མྱི་གི་ཁེ་ཕན་གཙོ་བོར་འཛིན་ནི་སྤྱི་ཚོགས་ཀྱི་ཀློང་ཆེན་པོ་འདིའི་ནང་ང་ཚུད་ཡག་ག་ཚུད་མེད་ནོ། ད་རུང་ར་ཆི་ཟེར་རྒྱུ་ཟིག་གི། མྱི་གི་སེམས་ཀྱི་འཇིག་རྟེན་དེ་རྩ་ཡིན་འཇོག་གོ་ནོ་དེའི་རྟགས་ན་འགྲོ་རེད་བསམ་གི། དེ་འདྲ་ཟིག་གི་འདི་དེང་སང་མང་ང་གི་སྙན་ངག་འབྲི་གོ་ནོ་འདི་ད་ང་ཅིག་ལྟ་ཚུལ་གཞན་པ་འདྲ་མེད་གི། དེ་ནས་སྙན་ངག་སྦྱོང་དུས་སྲོལ་རྒྱུན་དང་རང་མོས་གང་ཞིག་སྔོན་དུ་སོང་ན་དགའ་ཟེར། དེ་ར་ད་ངེས་པར་དུ་ཅིག་འདི་སྔོན་དུ་འཇུག་དགོས་གི་ད་ཟེར་རྒྱུ་མེད་གི། ད་སྙན་ངག་གི་ཐོག་ཡིན་རྒྱུ་ཟིག་གི། སྔོན་མ་ཡིན་ན་མང་ང་ཟིག་གི་ཅིག་སྐད་ཆ་རྩ་ཡ་སྐད་ཆ་བརྗིད་པོ་ཚིག་རྒྱན་གི་བྲིས་ཡོད་ནོ། དེ་མོ་དེ་མ་བྲིས་དུས་ད་སོ་ཅིག་སྙན་ངག་ག་མི་བརྩི་རྒྱུ་ན་དེ་ཡོད་ནི་རེད། ད་ཡང་དེང་སང་དེའི་ལྟ་ཚུལ་དེ་འགྱུར་བ་ཐེབས་ཡོད་ནི། སྐད་ཆ་སླ་མོ་གི་ར་དོན་ཟབ་མོ་སྟོན་ཐུབ་ནོ། ཡང་ན་ཁྱོས་ཁ་སྐད་གི་སྐད་ཆ་ཆ་ཟིག་བཤད་ན་ར་དེ་གི་ཁྱོས་སྒྱུ་རྩལ་གི་རྟོགས་པ་ཟེར་ན་དེ་ན་འགྲོ་ཧ་ར་མཚོན་ན་འགྲོ་ཐུབ་ནོ། འོ་དེ་མོ་ག་གནས་ཚུལ་བྲིས། དེ་ཡིན་རྒྱུ་ཟིག་གི་ངེས་པར་དུ་ཅིག་ད་སྲོལ་རྒྱུན་སྙན་ངག་ང་ཡི་སྦྱང་ང་དེ་ནས་རང་སྙན་ངག་སྦྱང་དགོས་གི་ཟེར་རྒྱུ་ན་འདྲ། དེ་མོ་གི་གཏན་ནས་བཤད་རྒྱུ་མེད། གང་ལྟར་ཁྱོད་ཅིག་སྙན་ངག་འབྲི་དུས་ད་སོ་སྙན་ངག་བྲིས་ན་སྙན་ངག་ཟ་རུ་ཁ་ཟིག་འགྲོ་ཐུབ་རྒྱུ། འོ་དེ་ཡང་ན་སྙན་ངག་གི་འཚོ་བ་དེ་ལ་གོམས་ཐུབ་རྒྱུ་དེ་ད་ཧ་ཅང་གི་གལ་ཆེན་རེད་སྙམ་གི། དེ་ནས་དྲ་གྲོགས་ཟིག་ག་རེ་གདོང་དམར་པོ་ཟེར་རྒྱུ་ཟིག་གི། དེང་གི་བོད་ཀྱི་སྙན་ངག་དཔེར་ན་རྒན་ལགས་ཀྱི་སྙན་ངག་ལྟ་བུའི་དོན་གོ་བར་སྦྱང་ཐབས་ག་འདྲ་ཡོད་དམ་ལགས་ཟེར་ཤོག་འོ་རེད་ད། ད་མང་ང་ཟིག་གི་ངི་སྙན་ངག་མི་གོ་གི་ཟེར་ཡིན་ན། དེ་ཡི་སྐད་ཆ་བཤད་གོ་གི་ད་ར། ད་མི་གོ་གི་ཟེར་གོ་ནོ་ད་གང་མ་གོ་ནི་ཡིན་ན། ཡང་ན་དེ་ཚིག་གི་ངག་དོན་གི་གོ་བ་དེ་མ་གོ་ནི་ཡིན་ནས། ད་དེ་སྙན་ངག་དེ་གི་ཁྱོད་ཚོར་བ་སྟེར་མ་ཐུབ་ནི་ཡིན་ན། ད་དེ་ཧ་ཅང་གི་གལ་ཆེན་རེད། གལ་ཏེ་ཁྱོད་ཚིག་གི་ངག་དོན་གི་གོ་བ་ར་མ་ལོན་དུས་ཐལ་སོ། ད་དེ་ངི་མི་རློམ་གི་ཕལ་ཆེར། ཆི་ཟིག་ག་ཟེར་རྒྱུ་ཟིག་གི་ཚིག་ཏུ་བྲིས་བཞག་ཟིག་ཕལ་ཆེར་གོ་བ་མེད་རྒྱུ་མེད་གི། ད་ར་ངས་ཚིག་གི་ངག་དོན་གི་གོ་བ་དེ་བླངས་ཚར་ཕྱིན་སྙན་ངག་དེ་གི་ཁྱོད་ཚོར་བ་སྟེར་མ་ཐུབ་དུས་ངས་སྙན་ངག་དེ་མ་ཧྲན་ནི་རེད་མ་གཏོགས་ཡང་ཁྱོད་མ་ཧྲན་ནི་མ་རེད། འོ་ད་ཡིན་རྒྱུ་ཟིག་གི་ངའི་སྙན་ངག་ལྟ་བུའི་དེའི་དོན་གོ་བ་སྦྱང་ཐབས་ག་འདྲ་ཡོད་གི་ཟེར་ན། ད་ངའི་སྙན་ངག་དང་རིགས་འདྲ་བའི་ཅིག་ད་འཛམ་གླིང་གི་ཟེར་ན་ཆོག་གི། ད་ཅིག་བོད་གི་ཟེར་ན་ཆོག་གི། དེ་མོ་གི་སྙན་ངག་མང་ང་ཀློག་རྒྱུ། དེ་ནས་སྙན་ངག་མ་ཡིན་པའི་སྒྱུ་རྩལ་གི་རྣམ་པ་རི་མོ་དང་རོལ་མོ་དང་ད་གློག་བརྙན་སོགས་ལ་ཡང་ཙིག་གེ་ཟིག་མྱོང་རོལ་འདྲ་འདྲ་ཡེད་རྒྱུ་དེ་ད་ཧ་ཅང་གི་གལ་ཆེན་པོ་རེད་སྙམ་གི། སྤྱིར་བཏང་གི་ཨ་ཆུའི་རིག་པ་སྦྱང་དགོས་ནོ། གནས་ལུགས་གི་རིག་པ་སྦྱང་དགོས། གནས་ལུགས་གི་ཟ་དེ་དུ་འཇོག་གི་རིག་པ་སྦྱང་དགོས་ནོ་འདི་དང་། ད་སྒྱུ་རྩལ་གི་རིག་པ་སྦྱང་དགོས་ནོ་འདི་གཉིས་ཀ་ཅུང་ཙམ་མི་འདྲ་གི། དེ་ནི་སྟབས་གི་ད་ང་ཚོ་མང་ང་ཟིག་གི་བར་བར་སྙན་ངག་འདི་ཧ་མི་གོ་གི། འདི་ལ་གོ་བ་ཅང་ལོན་རྒྱུ་མེད་གི་ཟེར་ནོ་ད་ཆི་ཟིག་ཆི་ཟིག་གི། འདིའི་བསྟན་དོན་ཆི་ཟིག་ཡིན་ན། འདི་གབ་ཚིག་ཟིག་ཡིན་ན་འདི་ཁས་ལེན་གཅིག་མི་ཡོད་རྒྱུ་མ་རེད། འདི་ཁས་ལེན་དེ་གང་རེད་ཟེར་ན་དེ་འཚབ་གོ་ནོ། དེའི་སེམས་ཁམས་དེ་གི་ད་བར་བར་སྙན་ངག་དེ་གོ་གི་མེད་ནི་རེད། ཕལ་ཆེར་དེ་མོ་གི་ཚོར་བ་སྐྱེ་གི། དེ་ནས་གྲོགས་པོ་འབྲོང་བཞིན་ཟེར་རྒྱུ་ཟིག་ད་སྐབས་སྙན་ངག་འབྲི་མཁན་ལ་ལ་ཞིག་གིས་བསམ་གཟས་ནས་སྙན་ངག་གི་ནང་ལ་བརྡ་རྙིང་དང་ཡང་ན་མིང་ཚིག་ཅུང་ཙམ་ལྕི་མོའི་རིགས་བཀོད་ན་རང་ཉིད་ཀྱི་དཔེ་ཆ་མང་བོར་བལྟས་ཡོད་པ་མཚོན་ཚུལ་ལྟ་བུ་ཞིག་ཏུ་འཛིན་གྱིན་འདུག་སྐུ་ཉིད་ཀྱིས་བལྟས་ན་སྙན་ངག་གི་སྐད་ཆ་དེ་ཅི་འདྲ་ཞིག་ཡིན་ན་ལེགས་པར་བསམ་ཟེར། དེ་ངོ་མ་བདེན་གི། ལ་ལ་ཟིག་གི་ཆི་ཟེར་རྒྱུ་ཟིག་གི་ད་ཅིག་ཐ་སྙད་རྙིང་བ་འདི་དག་བསམ་བཞིན་དུ་ཅིག་བཀོད་ཡིན་ན། ད་ལྟ་གི་ཅིག་ཁའི་ཚིག་ན་འདྲ་ཟེར་ན་ད་ཅིག་ཚིག་ག་ན་འདྲ་འཇོག་གི་ནོ། དེ་བཟོ་ལྟ་ད་ངོ་མ་ཡོད་གི། ཡིན་ན་ར་དེ་སྙན་ངག་ཡག་པ་ཟིག་ཡིན་ན་ངེས་པར་དུ་ཅིག་དེ་ནང་ང་ཐ་སྙད་ཅིག་ལྗིད་པོ་ན་འདྲ། གཞན་གི་མ་གོ་ན་འདྲ་དེ་ངེས་པར་དུ་འཇོག་དགོས་རྒྱུ་དེ་མེད་གི། ད་ཁྱོའི་སེམས་གི་སྣང་བརྙན་དུ་ཟེར། ད་ཁྱོའི་སྙན་ངག་འབྲི་གོ་དུས་གི་སེམས་གི་སྣང་བརྙན་དུ་ད་ཁྱོད་རང་གི་སྐད་ཆ་གི་མཚོན་ཐུབ་བཞག་དུས་ད་སོ་ད་ཧ་ཅང་གི་ད་གཞན་གི་བལྟས་ན་ར་ཅིག་གཞན་གི་བལྟས་ན་ར་སྙན་ནི་རང་གི་སེམས་མ་ར་འབབ་རྒྱུ་དེ་མོ་ཟིག་ཡིན་གྱི་རེད། དེ་མིན་གི་ཡང་ཅིག་ཚོད་སོ་ད་ཐ་སྙད་ཏག་ཏག་ཁོང་བཞག་ནོ་ད་ལྟ་སྙན་ངག་རེད་ཟེར་ན་ཡང་ཅིག་བཤད་ས་ན་འདྲ་མི་འཇོན་ནི་དེ་མོ་ཟིག་རེད། ད་འདི་ཅན་པོའི་ཐོག་ནས་ད་ལྟའི་ཉི་མ་ཟ་ཡང་ང་ཆོ་གྲོགས་པོ་ཆ་ཟིག་གི་ཁ་བརྡ་ཡེ་ར་ད་ར་ད་བཤད་རྒྱུ་མང་གི་འདྲ། དེ་རང་ཆོ་ཡང་དུས་ཚོད་མེད་གི་དགོངས་དག་དེ་ནས་དྲ་གྲོགས་ཟ་ཚེ་འབར་ཟེར་རྒྱུ་ཟིག་གི། སྙན་ངག་ནི་ཚོར་བ་རྐྱང་བ་ཞིག་གིས་གྲུབ་པ་ཡིན་ནམ་ཡང་ན་སློབ་སྦྱོང་གི་གོ་རིམ་ཁྲོད་ནས་གྲུབ་པ་ཡིན་ཟེར། ཚོར་བ་རྐྱང་བ་ཟིག་གིས་སྙན་ངག་གྲུབ་རྒྱུ་མ་རེད་སྙམ་གི། ཚོར་བ་དེ་ཡིག་ངོ་འབེབས་དགོས་ག་ཡིག་ངོ་བཀོད་ནས་དེ་ནས་ད་བརྩམས་ཆོས་གི་གྲུབ། དེ་ནས་ད་སྙན་ངག་ཟིག་རེད་ཟེར་རྒྱུ་དེ་རེད་མ་གཏོགས་ཚོར་བ་རྐྱང་རྐྱང་དེ་སྙན་ངག་ཕལ་ཆེར་ཡིན་རྒྱུ་མ་རེད། ཚོར་བ་དེ་ད་རུང་ཁྱོད་དེའི་སྒྱུ་རྩལ་གྱི་རྣམ་པ་དེའི་ལུས་གི་མ་གྲུབ་པའི་སྐབས་དེ་དེ་ཉིད་ང་ད་སྒྱུ་རྩལ་ཟེར་ས་ལ་འགྱོ་མི་འགྱོ་དེ་ར་མི་ཤེས་གི། དེ་འགྱོ་ཟིག་གི་སློབ་སྦྱོང་གི་གོ་རིམ་ཁྲོད་ནས་གྲུབ་པ་ཟེར་ད་ད་ད་གཅིག་གི་འདིའི་དྲི་བ་འདི་ཙིག་གེ་ཟིག་འགྲིག་གི་མེད་ན་རེད་གོ། འོ་ད་ངས་འདིའི་དྲི་བ་འདི་གོ་བ་ལོན་གི་མེད་ན་ར་ཐང་དགོངས་དག་ཨ། འདི་རུ་སྙན་ངག་དང་འདི་ཅིག་སློབ་གཉེར་བྱེད་དགོས་གི་ཟིག་སློབ་སྦྱོང་བྱེད་དགོས་གི་ཟིག་དེ་བཤད་ན་སྔོན་མ་ལྟར་དུ་ཅིག་དཔེ་ཆ་བལྟས་ད་དུ་ནི་དཔེ་ཆ་འགའ་རེ་བལྟས་དེ་ནས་ད་ཅིག་སྙན་ངག་ཁྲིད་རྒྱུ་དེ་མོ་ཟིག་མ་རེད། སྙན་ངག་མཚོན་ན་ངས་ཁམས་གོང་ནས་བཤད་ནོ་ལྟ་བུ་འཚོ་བ་འདི་དང་མི་ཚེ་འདི་གཙོ་བོ་རེད། འཚོ་བ་རོལ་སྟངས་དང་དེ་ནས་ཁྱོའི་མི་ཚེ་གི་ལྟ་བ་དེ་དག་ཧ་ཅང་གི་གལ་ཆེན་པོ་རེད་སྙམ་གི་ཡོད། ད་ཕལ་ཆེར་ཆུ་ཚོད་1་འགོར་སོང་ཟིག་ད་ཁྱེད་རྣམ་པ་ཞིག་གི་བཀའ་དྲིན་གྱིས་དེ་རིང་ཁྱེད་ཆོ་གྲོགས་པོ་འདི་མོ་མང་ང་ཟིག་ངི་ཉོག་བཤད་ད་ཉན་ནས་ཡོང་ནོ། དེ་ག་ད་དེ་རིང་དེ་འདྲ་པ་ད་རྗེས་མ་ཁོམ་པ་ཡོད་དུས་ད་སོ་ཨ་ཆུ་དངོས་སུ་ཐུག་གི་ཁ་བརྡ་ཡིན་ན་ར་ཆོག་གི། ད་དྲ་ལམ་ནས་ཁ་བརྡ་ཡིན་ན་ར་ཆོག་གི།